རང་ལ་ཐོན་ཟིན་པའི་གི་རྐྱེན་དང་མཐུ་སྟོབས་ནུས་པ་དེ་ལ་བརྟེན་པའོ། དེ་གི་བཀའ་དྲིན་གྱི་རྒྱུ་མཚན་ལ་བརྟེན་ནས་རྐྱེན་གྱིས་སྐྱབས་ཡུལ་གྱི་ལྷ་ཚོགས་དེ་དག་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་གི་དེ་ནི་བླ་མའི་གི་སྨིན་བྱེད་གྱུར་པའི་གི་བྱིན་རླབས། བླ་མའི་བྱིན་རླབས་ཡན་ལག་གི་དངོས་གྲུབ་མཁའ་འགྲོ་གི་འཕྲིན་ལས་ལ་སོགས་པ་ཐམས་ཅད་ཚང་མ་ཐམས་ཅད་དེ་ལྟ་བུའི་ཐུགས་རྒྱུད་ནས་གང་བཞུགས་པ་ཐམས་ཅད་ནི་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱད་པར་དུ་སྡོམ་པ་ལེན་པ་པོ་གི་གང་ཟག་གི་རྒྱུད་ལ་དེ་ཐོབ་སོང་བསམ་པ་ལྟ་བུའི་དེ་འདྲའི་ཐོབ་བློ་སྐྱེ་དགོས་ཀྱི་རེད་གསུངས་རེད། ཐུགས་རྒྱུད་ན་ཡོད་པའི་དོན་དམ་པའི་གི་སེམས་ཤེས་ཀྱི་སེམས་རང་རྒྱུད་ལ་ལྷང་གིས་སྐྱེ་བ་སྐྱེས་སོང་བསམ་པ་ལྟ་བུ་དེ་འདྲའི་ཞིག་དེའི་ཐོག་ལ་དོན་དམ་སྤྲོས་པ་ཀུན་ཏུ་བྲལ་བའི་གི་དབྱིངས་ཀྱི་གནས་ལུགས་མཐར་ཐུག་ལ་སོགས་པ་དེ་ནི་སྒོམ་ཅི་ཐུབ་བྱས་ནས་མི་དམིགས་པའི་སྟེང་དུ་ལ་བཞག་ཐུབ་ན། དེ་ནི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དངོས་སུ་རང་རྒྱུད་སྐྱེས་ཚར་བ་ལྟ་བུ། སྒོམ་བྱུང་གི་ཤེས་རབ་དངོས་སུ་སྐྱེས་ཚར་བ་ལྟ་བུ་མེད་ན་ཡང་དེ་རྣམས་ཐམས་ཅད་ཡང་དེ་དངོས་སུ་ད་བྱང་ཆུབ་སེམས་བསྐྱེད་རིན་པོ་ཆེ་རང་རྒྱུད་སྐྱེ་གཞིར་གྱུར་པ་དང་ཚོགས་ལམ་ཆོས་སྐུའི་ངོ་བོར་གྱུར་པའི་གི་སེམས་བསྐྱེད་རང་རྒྱུད་སྐྱེ་གཞིར་གྱུར་པའི་གི་གདམས་པ་གདམས་མཆོག་ཉམས་ལེན་བྱེད་པ་དང་། ཐེག་ཆེན་སེམས་བསྐྱེད་ཀྱི་གདམས་པ་ཡོངས་སུ་ལེན་པ་དང་གདམས་པ་ཡོངས་སུ་སྒོམ་པ་ཟེར་ཏེ་སྒོམ་པའི་ཉམས་སྦྱོང་བྱེད་པ་ཟེར་ཏེ་ད་དེ་འདྲའི་གི་དོན་དག་ཅིག་ལ་ཟེར་གྱི་ཡོད་རེད། ཉམས་སུ་ལེན་སྟངས་ངོ་མ་དེ་ད་དེ་འདྲའི་ཅན་གྱི་རེད་གསུངས་རེད། ལྷང་གིས་སྐྱེ་བ་བསམ། དེ་ནས་མཐའ་མ་དེ་ལ་རྗེས་ཐོག་ལ་མར་ལྡང་ཚར་བའི་དགའ་ཚོར་ད་སྒོམ་པ་མཉམ་པར་བཞག་རྒྱུ་ལ་སོགས་པ་ད་ཆུ་ཚོད་དང་སྐར་མ་དུས་ཚོད་ག་ཚོད་ཐུབ་ཡོད་པའི་མཐའ་མ་དེ་ལ་དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་འགྲོ་བར་ཤོག་ཞེས་པ་ལ་སོགས་པའི་སྒོ་ནས་སྨོན་ལམ་བཏབ། དེའི་རྗེས་སུ་ལ་དེ་ནས་དགེ་རྩ་ད་སྒྲུབ་པ་བྱས་ཚད་ཐམས་ཅད་ཐེག་ཆེན་སེམས་བསྐྱེད་དང་པོ་སྨོན་པ་གི་སེམས་བསྐྱེད་སྨོན་འཇུག་གཉིས་པོ་གི་སེམས་བསྐྱེད་བཤད་པ་ནས་བཟུང་སྡོམ་པ་དམ་ཚིག་ཚུལ་དངོས་སུ་བླངས་བཞག་པ་དང་མཐའ་ད་ལྟ་གི་མཇུག་བསྔོ་བ་དམ་པ་ཐོབ་ཀྱི་བར་དུ་གི་དགེ་རྩ་གང་ཡོད་པ་ཐམས་ཅད་མར་གྱུར་པའི་སེམས་ཅན་ཀུན་གྱི་དོན་དུ་ལ་ཆེད་དུ་དམིགས་ནས་བཟོས་བཞག་པའི་དགེ་རྩ་ཡིན་པས་ན། དེ་གི་དགེ་རྩ་གང་ཐོབ་བསྡད་ཡོད་པའི་རྒྱུ་མཚན་ལུས་ཀྱིས་བྱས་པའི་བླངས་ཏེ་བྱས་པའི་གི་དགེ་རྩ། ངག་གི་བཟླས་བརྗོད་བྱས་པའི་དགེ་རྩ། སེམས་ཀྱི་བསམ་མནོ་གཏོང་ཚུལ་གྱི་དམིགས་ཡུལ་ལ་སོགས་པ་དེ་དག་ཐམས་ཅད་དགེ་རྩ་གང་ཡོད་ཚད་ཐམས་ཅད་སེམས་ཅན་ཀུན་གྱི་ཆེད་དུ་བཟོས་བཞག་པ་ཡིན་དུས་ནི་བཟོ་ས་བྱས་པའི་གི་དམིགས་ཡུལ་མར་གྱུར་པའི་སེམས་ཅན་ཐམས་ཅད་ཕར་བགོ་བཤའ་བརྒྱབ། དེ་ནས་བསྔོ་བ་སྨོན་ལམ་རྒྱས་པ་ཐོབ་ན་འཇམ་པ་ག་རེ་ཟེར་གི་རེད། བཟང་སྤྱོད་ལ་སོགས་པ་དང་བདེ་སྨོན་ལ་སོགས་པ་དེ་ནི་རྒྱ་ཆེན་པོ་དེ་འདྲའི་མང་པོ་ཅིག་འདོན་རྒྱུ་ཡོད་དེ། དེ་ཚོ་ཐམས་ཅད་འདོན་ཐུབ་ཀྱི་མི་འདུག་རྒྱས་པ་འདོན་ཐུབ་ཀྱི་མི་འདུག་ན་བསྡུས་པ་དེ་ནི་འཇམ་དཔལ་དཔའ་བོས་ལ་སོགས་པ་གསུངས་འདུག་ཙང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལ་སོགས་པ་བསོད་ནམས་འདིས་ཐམས་ཅད་གཟིགས་པ་ལ་སོགས་པ་ད་དེ་ཚོ་ཐམས་ཅད་སྨོན་པ་སྨོན་ལམ་གཏད་རྒྱུ་དང་བསྔོ་བ་དང་སྨོན་ལམ་གྱི་ཚིག་དེ་ཚོ་ཐམས་ཅད་རྒྱས་རྒྱས་བསྡུས་བསྡུས་བསམ་གྱིས་མི་ཁྱབ་པ་འདོན་རྒྱུ་ཡོད་པ་ཐམས་ཅད་གང་ཤེས་ཤེས་དང་གང་སྤོབས་སྤོབས། དུས་ཚོད་ཀྱི་གང་ལྕོགས་ལྕོགས་འདྲ་པོ་ཐམས་ཅད་དེ་ག་ཚོད་གང་ཐུབ་ཀྱིས་གསུངས་པ་རེད། བསྔོ་བ་བྱ། དེ་ལྟ་བུའི་གི་སེམས་བསྐྱེད་པ་འདི་ནི་གསུངས་རེད། དེ་ལྟ་བུའི་བྱང་ཆུབ་ཀྱི་ནི་སེམས་བསྐྱེད་པ་འདི་ནི། རྒྱལ་བས། དེ་ཆོས་ཀྱི་སྒོ་མོ་84000་གསུངས་པ་ཐམས་ཅད་ཀྱི་སྙིང་པོ། དྲི་དགའ་རྒྱུ་འདྲ་པོ་ད་སྐྱོ་འདྲ་པོ་སྙིང་པོ་ངོ་མ་དེ་རེད། ཆོས་སྒོ་84000་གསུངས་ཡོད་རེད། དེ་4000་གསུངས་ཚད་ཐམས་ཅད་ཡང་དོན་འདིའི་ཆེད་དུ་གསུངས་དགོས་པ་ཅན་གྱི་རེད། འདི་བཤད་པའི་ཆེད་དུ་རེད། འདི་ལ་འཕྲོས་དགོས་པའི་གི་དོན། འདིར་བསྟན་འདིས་བསྟན་འདིར་བཤད་བསྟན་དོན་ཀུན་འདི་ལ་ཡོངས་རྫོགས་པས་གསུངས་པ་ནང་བཞིན་ཅན་གྱི་ད་ཆོས་ཕུང་84000་ཐམས་ཅད་འདིར་བྱང་ཆུབ་སེམས་རིན་པོ་ཆེ་འདིར་བཤད་པའི་ཆེད་དུ་གསུངས་དགོས་རྒྱུ་ཅན་འདི་རེད། ཆོས་ཕུང་84000་ཐམས་ཅད་འདི་ལས་ཕར་འཕྲོས་དགོས་པའི་གི་རྩ་བ་སྐྱེ་ལས་འཕྲོས་པའི་གི་ཡལ་ག་དང་རྩེ་མོ་ལྟ་བུ་ཅན་འདི་རེད། དེ་ཡིན་དུས་འདིར་བསྟན་འདིས་བསྟན་འདིར་བཤད་བསྟན་གསུངས་དུས་བྱང་ཆུབ་སེམས་རིན་པོ་ཆེ་འདི་རང་རྒྱུད་བཤད་སོང་ན་ཆོས་ཕུང་84000་ཐམས་ཅད་བཤད་ཚར་བ་ཅན་གྱི་རེད། རྟོགས་ཚར་བ་ཅན་གྱི་རེད། གཞུང་གི་ཟུར་དུ་མི་དགོས་པ་ལྷག་ཟུར་དུ་མི་དགོས་པ་ཅིག་རེད། དེ་ཡིན་དུས་འདིར་བསྟན་འདིས་བསྟན་འདིར་བཤད་བསྟན་གསུངས་པའི་གི་དོན་དག་དེ་རེད། དོན་ཀུན་འདི་ལ་ཡོངས་སུ་རྫོགས་གསུངས་དུས་ཆོས་སངས་རྒྱས་ཐམས་ཅད་ཀྱི་ཆོས་ཕུང་84000་ལ་སོགས་པའི་ཇི་ལྟར་གསུངས་ཚད་ཐམས་ཅད་དོན་དག་ཐམས་ཅད་ད་རང་རྒྱུད་ཐོབ་ཚར་བ་ཅན་དེ་རེད་གསུངས་རེད། ཡིན་ན་ཡོད་ན་དེས་ཆོག་མེད་ན་མཐའ་ཆོག་གི་གདམས་པ། ནད་བརྒྱ་སྨན་གཅིག་དེ་ནི་སྨན་དཀར་པོ་གཅིག་ཐུབ་ལྟ་བུ་ཅན་གྱི་ནད་གདོན་ཐམས་ཅད་འཇོམས་ཐུབ་པའི་དཀར་པོ་གཅིག་ཐུབ་ཀྱི་སྨན་ལྟ་བུ་དེ་ནི་བྱང་ཆུབ་སེམས་རིན་པོ་ཆེ་ད་འདི་རེད་གསུངས་རེད། གཞན་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ། འོ་དེ་བཞིན་དུ་གྱུར་ནས་དེ་ལས་གཞན་པའི་གི་ལྷ་བསྒོམ་པ་དང་སྔགས་བཟླས་པ་ལ་སོགས་པ་ཉམས་སུ་ལེན་པ་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདིར་རྒྱུད་ལ་སྐྱེ་བའི་གི་ཐབས་ཙམ་དུ་དེ་ནི་ཉམས་སུ་ལེན་པ་ཡིན་གྱི་མ་གཏོགས་གཞན་དག་དགོས་པ་རྒྱུ་མཚན་གང་ཡང་མ་རེད། སངས་རྒྱས་ཐམས་ཅད་བསྟན་པ་སྐུ་གསུམ་གྱི་ཆོས་བཤད་ཚད་ཐམས་ཅད་ཚང་མ་འདི་བཤད་པའི་ཆེད་དུ་རེད། འོ་འདི་དོན་དུ་བཤད་འདུག་ཀྱི་ཤ་སྟག་རེད། གདུལ་བྱ་མཐའ་ཡས་པ་འདི་གདུལ་བྱ་ཐམས་ཅད་འདུལ་གྱི་ཡོད་རེད། དེ་འོ་འདི་རང་རྒྱུད་ལ་སྐྱེ་བ་བྱེད་པའི་ཆེད་དུ་སྐྱེ་ས་བྱེད་པའི་གཞི་བྱང་ཆུབ་སེམས་རིན་པོ་ཆེ་འདི་ལ་བཀོད་པ་བྱེད་པ་དང་འདི་ལ་འདྲེན་པའི་ཆེད་དུ་ལ་དེ་ནི་དེ་མཛད་པ་འཕྲིན་ལས་ཐམས་ཅད་དེའི་དོན་ཁོ་ན་རེད་དེ་ཡོད་རེད་བསམ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པ་ནི་རང་རང་སོ་སོའི་ལམ་གྱིས་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་མི་ནུས་གསུངས་ཏེ། བྱང་ཆུབ་སེམས་རིན་པོ་ཆེ་རྒྱུ་ཁོ་ལ་མ་བརྟེན་པ་གི་མ་འོངས་པ་གི་སངས་རྒྱས་ཀྱི་ཐོབ་དགོས་བསམ་ན་ཐོབ་བྱེད་གྱུར་པའི་རྒྱུ་མེད་པ་རེད། རྐྱེན་མེད་པ་ཅིག་རེད། གང་ཡིན་ཟེར་ན་དུས་ད་ལྟའི་བར་དུ་སངས་རྒྱས་ཐམས་ཅད་ག་ནས་བྱུང་བ་རེད། རྒྱུ་ཡོད་ན་དེས་ཆོག་མེད་ན་མཐའ་ཆོག་བྱང་ཆུབ་སེམས་རིན་པོ་ཆེ་ཁོ་གཅིག་པོ་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད། མ་གཏོགས་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལས་མ་བཞུགས་པའི་གི་སངས་རྒྱས་གཅིག་ཀྱང་བྱང་སེམས་གཅིག་ཀྱང་དུས་ད་ལྟ་བར་དུ་མཚན་གྱིས་བཞག་རྒྱུ་མི་རྙེད་པ་ཡིན་དུས། དེ་ད་དེ་སྔའི་བར་དུ་བྱུང་མ་མྱོང་པ་ཅིག་ད་ང་ལ་བྱུང་རྒྱུ་ཡོད་མདོག་གི་རེ་བ་དེ་བརྒྱབ་ན་ཁྱེད་རང་ཧམ་པ་ཚད་མེད་པའི་གི་ཧམ་པ་འོ་དེ་ལྟ་བུ་ཅན་གྱི་ནོར་བ་ལས་ཀྱང་ནོར་བ་རྔམ་ཆེན་པོ་དེ་འདྲའི་ཆགས་འགྲོ་རྒྱུ་ཅན་གྱི་གནད་འགག་དེ་ལ་ཐུག་བསྡད་ཡོད་རེད་གསུངས་པ་རེད། ཐོབ་པར་མི་ནུས། བྱང་ཆུབ་སེམས་འདི་རྒྱུད་ལ་སྐྱེས་ན་ནི་ཆོས་གང་སྒྲུབ་པ་ཐམས་ཅད་ཚང་མ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་རྒྱུ་དང་རྐྱེན་ལ་འགྱུར་འགྲོ་རྒྱུ་དེ་ངམ་ངམ་ཤུགས་ཤུགས་དེ་ཡིན་དུས་བྱང་ཆུབ་སེམས་འདི་གིས་རྩིས་ཟིན་པའི་གི་དགེ་རྩ་ཐམས་ཅད་ནི། སངས་རྒྱས་ཐོབ་བྱེད་གྱུར་པའི་རྒྱུ་མ་གྱུར་པ་དེ་ད་མི་སྲིད་པ་དེ་དུས་ད་ལྟ་བར་དུ་མ་སྲིད་མི་སྲིད་སྲིད་པ་མི་འགྱུར་བ་འོ་དེ་འདྲའི་རེད་གསུངས་རེད། ཐོབ་པའི་རྒྱུ་འགྲོ་བ་ཡིན་པས་ན། དེ་འདྲའི་གི་གནད་འགག་དེ་གལ་ཆེན་པོ་ཅིག་ཡིན་པ་དེ་ཧ་དེ་གོ་བ་དང་དོན་དེ་རྟོགས་པ་བྱས་ནས་དེ་ནས་རང་རང་སོ་སོ་གི་རང་ནུས་ཀྱི་གང་ལྕོགས་ཀྱི་ཐོག་ནས་དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་བྱང་ཆུབ་ཀྱི་སེམས། དེ་ནས་ཉག་མ་རེ་ཙམ་དང་སྣ་རེ་རེ་ཙམ་སྐད་ཅིག་མ་ཙམ་རེ་བཤད་རོགས་ཨེ་ཤེས་བསམ་པ་ལྟ་བུ་གི་རེ་བ་འདུན་པ་དེ་ལ་བརྒྱབ། བློ་རྩེ་འདུན་མ་དེ་ལ་གཏད། དེ་རུ་ནུས་སྐད་གང་ཡོད་པ་ཐམས་ཅད་དེའི་སྟེང་དུ་ད་ཤོང་རྒྱུ་ཅན་གྱི་ཡོད་ན་ད་གཙོ་བོ་དེ་རེད་གསུངས་རེད། བཤད་པའི་གི་ཐབས་ལ་སྒོ་དུ་མ་ནས་བསླབ། རང་ལ་བྱང་ཆུབ་ཀྱི་སེམས་ཀྱིས་ནི་མན་ངག་བསྟན་པའི་གི་བླ་མ་དགེ་བའི་བཤེས་གཉེན་ཅིག་ཡོད་ན། དེ་ནི་ཆོས་ཐེག་པ་ཆེན་པོའི་ལམ་ལ་མཛད་པ་པོ་ཡིན་པས་ན་ནི་གདམས་ངག་གཞན་བསྟན་པ་ལས་ཀྱང་བཀའ་དྲིན་ལྷག་པར་ཆེ་བ་དེ་ཡིན་གསུངས་དུས་ཙ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གི་དོན་བསྟན་བསྡད་པའི་གི་བླ་མ་དགེ་བའི་བཤེས་གཉེན་ཅིག་རང་ལ་ཡོད་ན། དེ་ལས་གཞན་པའི་གི་ཉན་ཐོས་པའི་གི་ད། སྡེ་སྣོད་གསུམ་ལ་སོགས་པ་ཡོངས་སུ་རྫོགས་པ་བསྟན་བསྡད་པའི་གི་འདི་ནི་རྡོ་རུ་བཀའ་ང་རྒྱན་མཁན་གྱི་བླ་མ་ཅིག་ཡིན་པ་དེ་ལས་ཀྱང་ནི་ད་བཀའ་དྲིན་གྱི་ངོས་ནས་འདི་ལྷག་པ་ཅིག་ཆེ་བསྡད་མཁན་ཅིག་དེ་འདྲ་རེད་གསུངས་རེད། གདམས་ངག་གཞན་བསྟན་པའི་གི་ལས་ཀྱང་བཀའ་དྲིན་ལྷག་པ་དུ་ཆེ་བ་ཡིན་ཏེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྷ་གཅིག་གི་ཞལ་ནས། བླ་མ་གཞན་གྱི་མཚན་ནས་བརྗོད་པའི་ཚེ་ན་དེ་ནི་ཕྱག་ཐུགས་ཀར་ཐལ་མོ་སྦྱར་བའི་ལོ་རྒྱུས་ཡོད་རེད་གསུངས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ད་དགེ་རྒན་གྱི་བླ་མ་ཞེ་དྲག་མང་པོ་རེད། མང་པོ་ཡོད་པའི་ནང་ནས་བླ་མ་གཞན་དག་གི་མཚན་ནས་བརྗོད་པ་དང་ཁོང་གིས་ཐོས་ཡོང་དུས་ཁོང་ལག་ཐལ་མོ་སྦྱར་ལམ་ཐལ་མོ་སྦྱར་ས་དེ་སྙིང་ག་གཅིག་པོ་ལ་བཞག་གི་རེད་གསུངས་པ་རེད། ཐལ་མོ་སྙིང་ག་གཅིག་པོ་ལ་བཞག་གི་རེད་གསུངས་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གི་བླ་མ་ཇོ་བོ་གསེར་གླིང་པ་དྷརྨ་ཀིརྟི་ཟེར་དུས་ཆོས་ཀྱི་གྲགས་པ་ཁོང་གི་དེ་མཚན་ཐོས་ཡོང་དུས་ཙ་ནས་ཐོས་པ་ཙམ་གྱི་སྒོ་ནས་ཁོང་གི་ཕྱག་དེ་ཐལ་མོ་སྦྱར་ནས། ཐལ་མོ་སྤྱི་བོའི་གཙུག་ཏུ་བཞག་གི་རེད་གསུངས་པ་རེད། མིག་ནས་མཆི་མ་གཏོང་གི་རེད། ངུ་གི་རེད་གསུངས་རེད། ཇོ་བོ་གསེར་གླིང་པའི་གི་མཚན་ནས་བརྗོད་པའི་ཚེ་ན་ཕྱག་ཐལ་མོ་སྤྱི་བོ་ལ་སྦྱར་ཏེ་དེ་ནས་སྤྱན་ཆབ་གཡོ་བཞིན་དུ་དེ་ནས་གསུང་གི་ཡོད་རེད་གསུངས་རེད། གསུངས་པའི་ལུགས་སྲོལ་ཡོད་རེད་གསུངས་པ་ལ། དེ་ནས་སློབ་མ་ཐམས་ཅད་ཀྱིས་ཡར་དྲིས་ནས། དེ་ནས། ཇོ་བོ་རྗེ་ལྷ་གཅིག་ཁྱོད་ཀྱིས་དེ་ནི་གསེར་གླིང་པའི་གི་མཚན་ཐོས་པ་ཙམ་གྱི་སྒོ་ནས་སྤྱན་ཆབ་གཏོང་གི་འདུག་ཞེས་ཐལ་མོ་སྤྱི་བོའི་གཙུག་ཏུ་བཞག་གི་འདུག་བླ་མ་གཞན་དག་ལ་བཞག་གི་མི་འདུག་དེ་ཁྱད་པར་ཕྱེ་དགོས་པའི་རྒྱུ་མཚན་ག་རེ་རེད། ཁྱད་པར་རེད། བཀའ་དྲིན་གྱི་ཆེ་ཆུང་གི་ཁྱད་པར་རེད་པས། ཨང་ཀྱི་ཤེས་ཡོན་ཆེ་ཆུང་དང་འཇོན་ཐང་བླ་མ་ཐམས་ཅད་ཀྱི་ཤེས་ཡོན་ཆེ་ཆུང་གི་ཁྱད་པར་རེད། ག་རེ་ཁྱད་པར་རེད་ཟེར་ནས་དེ་སློབ་མ་རྣམས་ཀྱིས་ཡར་དྲིས་པ་རེད་གསུངས་ལ། སློབ་མ་རྣམས་ཀྱིས་ནི་ཇོ་བོས་བླ་མ་རྣམས་ཀྱི་མཚན་ནས་བརྗོད་པ་ལ་ནི་ཁྱད་པར་ཅི་ཙམ་དུ་མཛད་ཅི་ཙམ་མཛད་པ། བླ་མ་དེ་རྣམས་ཀྱི་ཐུགས་རྒྱུད། ཡོན་ཏན་ལ་ཆེ་ཆུང་ཡོད་པའི་རྒྱུ་མཚན་གྱིས་དེ་ཁྱེད་ཀྱི་ཐལ་མོ་བཞག་སྟངས་སྤྱི་བོའི་གཙུག་ཏུ་བཞག་མི་བཞག་གི་ཁྱད་པར་རེད་པས་ཟེར་ནས། ཡང་ན་བླ་མ་ཐམས་ཅད་ལ་ཁྱེད་ལ་བཀའ་དྲིན་ཆེ་ཆུང་ཡོད་པའི་རྒྱུ་མཚན་གྱིས་ཐལ་མོ་བཞག་སྟངས་ཀྱི་ཁྱད་པར་བྱེད་ཀྱི་ཡོད་པས་ཟེར་ནས་དེ་སློབ་མ་ཐམས་ཅད་ཡར་དྲིས་པ་རེད་གསུངས་ཏེ། བཀའ་དྲིན་ལ་ཆེ་ཆུང་ཁྱད་པར་ཡོད་པ་གང་གིས་ཡིན་ནི་ཞུས་པས་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཞལ་ནས་མར་གསུངས་ནས། ང་ཡི་བླ་མ་དེ་ཐམས་ཅད་གྲུབ་པ་ཐོབ་ཟིན་པའི་གི་འཕགས་པ་ཤ་སྟག་ཡིན་པས་ན་ཡོན་ཏན་ཆེ་ཆུང་ཅི་ཡང་མེད། ཚང་མ་ཐམས་ཅད་མཁས་པའི་གི་ཡོན་ཏན་ལྡན་པ་ཤ་སྟག་ཡིན། འཕགས་པའི་ཡོན་ཏན་རྒྱུད་ལ་མངའ་ཟིན་གྱི་གང་ཟག་ཤ་སྟག་ཡིན། ཡོན་ཏན་ལ་ཆེ་ཆུང་རྩ་ནས་མེད་གསུངས་པ་རེད། ཁོང་གི་བླ་མ་ཐམས་ཅད་འདྲ་མཉམ་ཡིན། ཡིན་ན་ཡང་ཆེ་ཆུང་མེད་དེ་ནི་བཀའ་དྲིན་ལ་ཆེ་ཆུང་ཡོད་དེ་གསུངས་རེད། ང་བའི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ཉག་མ་གཅིག་པོ་འདི་ནི་ཇོ་བོ་གསེར་གླིང་པའི་བཀའ་དྲིན་གྱིས་ནི་ཐོབ་པ་ཡིན་པས་ན་ཁོང་བཀའ་དྲིན་ཆེ་གསུངས་གསུངས་འདུག་ཁོང་གི་རྒྱུད་ལ་སེམས་རྒྱུད་ལ་བྱང་ཆུབ་ཀྱི་སེམས་འདྲ་ཕྲན་བུ་ཡོད་དགོས་པ་དེ་ཡང་གཙོ་བོ་བྱང་སེམས་དེ་ནི་ཡ། འཕགས་པ་ག་རེ་ཟེར་གི་གསེར་གླིང་པ་དྷརྨ་ཀིརྟི་ཁོང་གི་བཀའ་དྲིན་ལ་བརྟེན་ནས་ཐོབ་དགོས་པ་ཅིག་ཡིན་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ཡིན་གསུངས་ནས་དེ་ནི་ཕྱག་ཐལ་མོ་སྦྱར་སྟངས་དང་། རང་ཉིད་དད་པ་ཆེ་ཆུང་གི་ཁྱད་པར་འདྲ་པོ་དང་དེ་ནི་བཀའ་དྲིན་རྗེས་དྲན་བྱེད་སྟངས་ཀྱི་སྒོ་ནས་དེ་ཁྱད་པར་མི་འདྲ་བ་འགྲོ་འགྲོ་རྒྱུ་ལྟ་བུ་དེ་དག་ཐམས་ཅད་བཀའ་དྲིན་གྱི་ཆེ་ཆུང་གི་ཁྱད་པར་ཆགས་བསྡད་ཡོད་རེད་གསུངས་རེད། བཀའ་དྲིན་ཆེ་གསུངས། རྒྱུ་མཚན་དེ་ལྟར་དུ་སེམས་བསྐྱེད་པ་དེ་ཡང་། དེ་ནི་སེམས་མཆོག་བསྐྱེད་པ་མི་གཙོ་བཤད་པ་གཙོ་བོ་གསུངས་ཏེ་ད་བྱང་ཆུབ་སེམས་བསྐྱེད། རང་རྒྱུད་ལ་སྐྱེ་དགོས་རྒྱུ་ཅིག་གཙོ་ཆེ་རྒྱུ་དེ་བྱང་ཆུབ་སེམས་རིན་པོ་ཆེ་རང་ལ་ཡོད་རྒྱུ་དེ་གལ་ཆེན་པོ་རེད་གསུངས་རེད་མ་གཏོགས་བཅོས་པའི་གི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་འདོད་དང་སངས་རྒྱས་ཐོབ་འདོད་དང་སེམས་ཅན་ཀུན་གྱི་དོན་དུ་རང་ཉིད་སངས་རྒྱས་སྒྲུབ་འདོད་དང་ཐོབ་འདོད་དེ་འདྲའི་གི་སེམས་བསྐྱེད་ཆོག་གི་རེད། སེམས་བསྐྱེད་ཟེར་རྒྱུ་དེ་སྒོམ་ཟེར་གི་རེད་ཤག་སྨོན་པ་བྱེད་ཆོག་གི་རེད་བ། དེ་འདྲའི་བྱུང་ན་ཅི་མ་རུང་བསམ་པ་ལྟ་བུ། ངས་དེ་འདྲའི་ཅིག་བཟོ་གི་ཡིན་བསམ་པ་ལྟ་བུ་དྲན་འདུག་རྒྱུ་ཅན་དང་། དེའི་ཐབས་དེ་ལ་འབད་པའི་གི་འབད་རྩོལ་བྱེད་པའི་གི་སེམས་དེ་ལ། བརྩོན་འདོད་དང་འབད་འདོད་ཀྱི་སེམས་དེ་ལ་དེ་སེམས་བསྐྱེད་པ་ཟེར་དགོས་རེད། བ་ས་ཀ་ཏོ་ཀ་ཡ་བཏགས་བསྐྱ་འགྲེང་བུ་བསྐྱེ་ད་གོ་བསྐྱེད་ཟེར་བའི་བསྐྱེད་རིམ་སྒོམ་བསྐྱེད་དམིགས་པ་བསམ་པ་བསྐྱེད་པ་དེ་ཚོ་དོན་དག་གཅིག་པ་རེད། བསམ་ཆོག་གི་རེད། དམིགས་ཆོག་གི་རེད་གསུངས་རེད། དེ་ཕར་དམིགས་བསྡད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་སྐྱེ་ཐུབ་ཀྱི་མ་རེད་བ། སྐྱེ་རོགས་བྱས་ན་ཅི་མ་རུང་བསམ་དེའི་དོན་དུ་བརྩོན་གྱི་ཡོད་རེད་དེ་སྐྱེ་ཐུབ་ཀྱི་མ་རེད། དེ་སེམས་ཕར་སྐྱེ་འདུག་པ་དེ་ལའང་གཙོ་ཆེ་བ་དེ་ལ་རང་རྒྱུད་སྐྱེ་བ་གཙོ་ཆེ་ཤོས་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་ཕར་སྐྱེ་བསམ་དུ་མི་དགོས་པར་རང་རྒྱུད་ཚུར་སྐྱེ་ཚར་སོང་ན། དེ་ནི་རང་ཉིད་བྱང་ཆུབ་སེམས་དཔའ་གྱུར་ཚར་བ་རེད། རང་རྒྱུད་ལ་ཡོད་ཚར་སོང་ན། རང་ལ་ཅ་ལག་རྒྱུ་རྫས་དཔལ་འབྱོར་ཅིག་ཡོད་ཚར་སོང་ན་ཁོ་བེད་སྤྱོད་གཏོང་ཆོག་ཆོག་རེད་བ། དེ་ནི་དཀའ་ངལ་ཡོད་མ་རེད། སངས་རྒྱས་སྒྲུབ་པ་བྱེད་པའི་རྒྱུ་ས་བོན་མ་ནོར་བ་བྱང་ཆུབ་སེམས་རིན་པོ་རང་རྒྱུད་སྐྱེ་ཚར་སོང་ན། དེ་ནི་འབྲས་བུ་སངས་རྒྱས་ཐོབ་ཚར་མེད་ན་ཡང་ཐོབ་པ་ངེས་ཚར་བ་ཅན་གྱི་ཡིན་དུས་དེ་ནི། ད་ག་རེ་ཟེར་གི་རེད། ནད་བརྒྱ་སྨན་གཅིག་ས་ཟིན་པ་ལྟ་བུ་ཅན་གྱི་ད་རེད་ཚར་བ་ཅན་རྒྱ་སྒོ་གཅིག་ཆོད་ཟེར་བ་ལྟ་བུ་རེད་གསུངས་རེད། ཞེས་པ་ཡིན་པས་ན། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ངེས་པར། དེ་ནི་སྐྱེས་པ་ཞིག་སྐྱེ་བ་ཅིག་དང་རང་རྒྱུད་ལ་སྐྱེས་ཟིན་པ་ཅིག་དང་ཡོད་ཟིན་པ་ཞིག་དེ་ནི་དགོས་རྒྱུ་གལ་ཆེ་ཤོས་དེ་རེད། དགོས་ཀྱི་མ་གཏོགས། དེ་སེམས་ཐོག་ཏུ་མ་ལངས་པ་དེ་སེམས་བསྐྱེད་འབུམ་ཕྲག་མང་པོ་བསྟེན་ཀྱང་ནི་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་དེ་གསུངས་པ་རེད། ད་ད་གིན་གོང་ནས་ཞུས་པ་ནང་བཞིན་ཅན་གྱི་ཅིག་ཀུན་སློང་དེ་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དང་རང་ཉིད་སེམས་ཅན་ཀུན་གྱི་བུར་ཤེས་པ་ཐག་ཆོད་ཟིན་པའི་སྟེང་དེ་ནས། དེ་རང་གི་མར་གྱུར་ཚད་ཐམས་ཅད་བདེ་བ་དང་ལྡན་འདོད། མར་གྱུར་ཚད་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་བྱམས་སྙིང་རྗེ་གཉིས་པོ་ལ་སོགས་པ་རང་ཐོག་ལ་རྩ་ནས་མ་ལེན། རང་གི་ལུས་ངག་ཡིད་གསུམ་གྱི་ཆོས་ནི་སྒྲུབ་ཀྱི་ཡིན་ཟེར་ནས་ལུས་ཀྱིས་སྒོམ་སྒོམ་བྱེད་མདོག་སྐོར་ར་འགྲོ་མདོག་བྱེད། ངག་གི་སྒོ་ནས་བཟླས་བརྗོད་དུ་བསྙེན་པ་འབུམ་ཕྲག་བྱེ་བ་དུང་ཕྱུར་ལ་སོགས་པ་འདོན་མདོག་བྱེད། སེམས་ཀྱི་ཏིང་ངེ་འཛིན་སྒོམ་དགའ་གི་ཡོད་མདོག་བྱེད་ཁ་བྱེད་ཀྱི་རེད་དེ། མདོར་ན་ཁྱོད་ཀྱི་ཀུན་སློང་མ་དང་བུ་ཡི་འདུ་ཤེས་རྩ་ནས་མེད་པ་ཅིག་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་རྟོག་པས་བྱམས་པས་རྩིས་མ་ཟིན་པ། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་ཆེད་དུ་ལ་དེ་ནི་སྙིང་རྗེ་གི་རྩིས་མ་ཟིན་པ། དེའི་ཆེད་དུ་ལ་དེ་ནི་བྱས་པའི་གི་ཆོས་མིན་ཚར་ནས་བཟུང་དེ་ལ་དེ་ནི་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་ཡིན་དུས་དེ་འདྲའི་གི་ཐོག་ནས་འདི་ད་སེམས་བསྐྱེད་བདག་མཆོག་ལྟ་བུ་དེ་རང་ག་ཚོད་ཙམ་གྱིས་འདོན་བསྡད་པ་ཡིན་ན་ཡང་བསྙེན་པ་བྱེ་བ་འབུམ་ཕྲག་ལ་སོགས་པ་ལུས་ངག་ཡིད་དགེ་བ་ཅི་ལྟར་བསྒྲུབས་བསྡད་ན་ཡང་ད་སྙིང་པོ་འདྲ་པོ་ཏིལ་འབྲུ་ཙམ་ཡང་ཡོང་གི་མ་རེད་གསུངས་དུས་གང་ལ་ད་ཕན་པ་ནུས་པ་ནི་ཧ་ཅང་ཞན་པ་ཅན་གྱི་རེད་གསུངས་རེད། ཏིལ་འབྲུ་ཙམ་ཡང་མེད་དེ། རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་བྱང་ཆུབ་ཀྱི་སེམས་བསྐྱེད་པ་ཁས་བླངས་ནས་དེ་བཞིན་དུ་མི་བྱེད་ན་གསུངས་དུས་ཙ་ནས། ད་ལྟ་སྔོན་མ་ཁ་མང་པོ་ཅིག་ཞུས་ཚར། བྱང་ཆུབ་སེམས་ཀྱི་གདམས་པ་ཡར་ལེན་ཟེར་བའི་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་མདུན་དུ་ཤོག་ཟེར། ང་ལ་ལྟོས་ཟེར། ང་ལ་དགོངས་ཟེར། ང་གིས་ཅི་ཟེར་རྒྱུ་ཡོད། ཁྱོད་ཀྱིས་བལྟ་རྒྱུ་ཅི་ཡོད་ཟེར་ན། འོ་ང་གིས་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་དགོས་ཀྱི་ཡིན་ཟེར་ནས་དེ་རིང་བྱང་ཆུབ་སེམས་ཀྱི་གདམས་པ་ལེན། སངས་རྒྱས་ཐམས་ཅད་ཀྱི་མདུན་དུ་ལ་དམ་བཅའ་བཞག་སྨོན་ལམ་བཏབ། ཐག་གཅོད་བྱས། གདམས་པ་ལེན། དམ་ཚིག་སྲུང་གི་ཡིན་ཟེར་བྱས་ནས་འབོག་ཚར་དུས། བྱས་ཚར་བའི་རྗེས་དེ་ན་ལ་དེ་ནས་ཁ་ལག་ལེན་ངོ་མ་འཇོག་རྒྱུ་བྱས་ན་ལག་ལེན་ཉི་མ་གཅིག་ཡང་མ་བཏང་ན་སངས་རྒྱས་ཐམས་ཅད་མགོ་སྐོར་རེད་བ། སེམས་ཅན་སངས་རྒྱས་ཐམས་ཅད་ལ་གཡོ་སྒྱུ་རེད། བསླུ་བྲིད་རེད། སངས་རྒྱས་ཐམས་ཅད་ལ་མགོ་སྐོར་གཏོང་ཚར་དུས། ཁྱོད་སྐྱག་རྫུན་བཤད་ཚད་ཐམས་ཅད་སྐྱག་རྫུན་བཤད་ས་གི་སྡུག་ཤོས་དེ་སངས་རྒྱས་ཐམས་ཅད་ལ་སྐྱག་རྫུན་བཤད་པའི་སྡིག་པ་ཉེས་པ་དེ་ལས་ཚབས་ཆེ་མེད་པ་ཅིག་འོ་དེ་རེད། གཅིག་ན་དེ་རེད། རྒྱུ་གཉིས་ཡིན་ན་མ་གི་གྱུར་པའི་སེམས་ཅན་ཐམས་ཅད་མགོ་སྐོར་རེད། གང་ཡིན་ཟེར་ན། སེམས་ཅན་ཀུན་གྱི་ནང་ནས་ཁ་རྩང་གོང་ནས་ཞུས་པ་ནང་སེམས་ཅན་ལ་རབ་འབྲིང་ཐ་གསུམ་གྱི་ནང་ཐ་མ་དེ་རྒྱལ་པོ་ལྟ་བུ་སེམས་ཅན་རེད་བ། ཐ་མ་མཐའ་རྒྱུ་མེད་པའི་རྒྱལ་པོ་ལྟ་བུ་སེམས་ཅན་གྱི་སྐབས་ནས་གསུངས་འདུག་ག་རེ་ཟེར་གྱི་འདུག་མར་གྱུར་པའི་སེམས་ཅན་ཐམས་ཅད་གཏན་གནས་སྐབས་སྒུག་ཨ་དོ། ང་རང་སངས་རྒྱས་ཀྱི་ས་ལ་ཡར་དང་པོ་ཐོབ་པ་ཞིག་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པའི་ཆོས་18ལ་སོགས་པ་དང་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ལ་སོགས་པ་ཐམས་ཅད་ད་ལྟ་ང་ལ་མི་འདུག་དེ་མེད་པས་ན་ཁྱེད་ཚོ་ཐམས་ཅད་འདྲེན་སྟོན་བྱེད་ཐུབ་ཀྱི་མི་འདུག་དེ་ཡོད་ཟིན་པ་ཅིག་ངས་དང་པོ་བསྒྲུབས། དེ་ཡོད་ཚར་བའི་གི་སྐབས་སུ་ངས་མར་གྱུར་པའི་སེམས་ཅན་ཁྱེད་རང་ཚོ་སྐྱེ་ཀྱང་འཁོར་གསུམ་འཁོར་བའི་གི་སྡུག་བསྔལ་རྒྱུ་འབྲས་གཉིས་ལས་མི་བཞག་པ་ཡར་སྒྲོལ་བཞག་གི་ཡིན་ད་ཟེར་ནས་མར་གྱུར་པའི་སེམས་ཅན་ཐམས་ཅད་མགོ་ལ་མར་དམ་བཅའ་གཅིག་བཞག་ཡ་གི་སངས་རྒྱས་ཐམས་ཅད་དམ་བཅའ་རྣམ་པ་གཉིས་བཞག་དགོས་པ་ཅིག་ཡིན་དུས། ཡ་གི་སངས་རྒྱས་ཐམས་ཅད་མགོ་བསྐོར། མ་གི་ཕ་མར་གྱུར་པ་སངས་རྒྱས་ལ་མགོ་བསྐོར། འོ་དེ་འདྲའི་ཅིག་གི་གྱུར་པ་ཡིན་དུས་ཙ་ནི་རྩ་བའི་བྱང་ཆུབ་སེམས་ཀྱི་གདམས་པ་དང་། དེ་ནི་རྩ་བའི་སྦོམ་པོ་ཟེར་འདུག་རྒྱུ་ཅིག་དེ་འདྲའི་གི་ཉེས་དམིགས་དུ་འགྲོ་འགྱུར་འགྲོ་རྒྱུ་ཅིག་དེ་འདྲའི་རེད་གསུངས་རེད། ཁས་བླངས་གི་ཁས་བླངས་དམ་བཅའ་ལེན་ཚར་བ་ཡིན་དེ་གི། དེ་ནས་ཡ་གི་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བསླུ་བར་འགྱུར་བ་དང་མགོ་སྐོར་རེད། མ་གི་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཡང་མགོ་སྐོར་རེད། སྐྱག་རྫུན་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། གྱུར་པ་ཡིན་པས་ན་ཉེས་པ་ལྕི་བ་ལས་མེད་པས་ན་ཉེས་པ་ཆེ་ཆེ་ཞིང་གྱུར་པའི་རྒྱུ་མ་གཏོགས་མེད་པ་ཅན་གྱི་ཡིན་དུས། དེ་ལྟ་བུ་གི་སེམས་ཅན་གྱི་འདི་གདམས་པ་ཅིག་ལེན་ཁག་ཞིག་དམ་བཅའ་འདི་བཞག་ཁག་ཞིག་བཞག་ཚར་བའི་རྗེས་སུ་ནི་རྩ་ནས་ཁ་ལག་ལྡན་དུ་རྩ་ནས་སྒྲུབ་དགོས་ཀྱི་མེད། མ་དང་བུ་ཡི་འདུ་ཤེས་ཙམ་གྱིས་རྩ་ནས་ནམ་རྒྱུན་ལ་ཁུར་ཐུབ་ཀྱི་མེད་ན་ནི་དེ་ནི་ ཅེས། གདམས་པ་བླངས་པ་དེ་གིས་ཁྱོད་ལ་ཕན་མི་ཕོགས་སྟོན་དང་གནོད་བྱེད། གནོད་ག་རེ་བྱེད་ཟེར་ན་སྡིག་པ་ཉེས་པ་ལྷག་པར་བྱེད། སྡིག་པ་ཉེས་པ་ལྷག་པ་དེ་ག་རེ་བྱེད་ཅེས་ཡ་གི་སངས་རྒྱས་ཐམས་ཅད་ལ་མགོ་སྐོར་དང་སྐྱག་རྫུན་བཤད། མ་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་མགོ་སྐོར་དང་སྐྱག་རྫུན་བཤད། དེའི་སྡིག་པ་ཉེས་པ་དེ་དེ་ལྷག་རག་རྒྱུ་དེ་རེད་མ་གཏོགས་དེ་ཕན་པ་གང་མི་འདུག་གསུངས་རེད། དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་གཡོ་སྒྱུ་ཐམས་ཅད་སྤངས་ཏེ་ངོ་ལྐོག་ཉེ་རིང་མེད་པའི་སྟེང་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་དེ་ནི་ཡང་ནས་ཡང་དུ་འབད་རྩོལ་བྱེད་དགོས་ཀྱི་རེད་གསུངས་ནས། འོ་ད་དེ་གི་བྱང་ཆུབ་སེམས་ཀྱི་གསལ་བྱེད་དངོས་ཀྱི་ཁྲིད་ཟེར་བ་དེ། འོ་ད་དེ་གལ་ཆེན་པོ་ཅན་གྱི་རེད་གསུངས་ནས། འོ་ད་དེ་ཙམ་གྱི་སྒོ་ནས་རྫོགས་ཀྱི་འདུག་དེ་ནས་གསུམ་པ་ད་བྱང་ཆུབ་སེམས་ཀྱི་བཤད་པའི་བསླབ་བྱ་བསྟན་པ་ཟེར་བ་ད་དེ་ཞེ་དྲག་གི་མང་པོ་རེད། སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱ་ག་རེ་བྱེད་དགོས་ཀྱི་རེད། འཇུག་པ་སེམས་བསྐྱེད་ལ་འཇུག་ན་བསླབ་བྱ་ག་འདྲ་བྱས་ནས་བསླབ་དགོས་ཀྱི་རེད། ག་འདྲ་བྱས་ནས་འཇུག་དགོས་ཀྱི་རེད་ཟེར་བ་དེ། དེ་ནི་རྒྱ་ཆེན་པོ་རྒྱུན་རིང་པོ་ཅན་གྱི་རེད། དེ་ད་འོ་དེ་རིང་ང་རང་ཚོ་དུས་མཚམས་སུ་བཞག་རྒྱུ་ཅན་འོ་དེ་འདྲ་ཡིན། འོ་ཚེ་རིང་།